ལེ་ཚན་47པ། རྒད་པོ་དབའ་སངས་དྲིན་གྱིས་ལྕགས་མཚལ་1500། རྨ་སྡེ་ཆུ་ཁ་མའི་བཀྲ་ཤིས་ཆོས་གླིང་དགོན་པའི་ཚོགས་ཆེན་འདུ་ཁང་ནང་དུ། དགོན་པས་མི་བཟུང་ནས་ལྕག་བརྒྱབ་པར་མ་ཟད། འདུ་ཁང་གི་གྲྭ་རྔ་ནས་ལྕགས་མཚལ་བཞེས་པ་ནི་དགོན་པ་བཙུགས་ནས་ཚུན་ཆད་ཡོད་མ་མྱོང་། ལ་ལས་འདི་རྒད་པོ་དབའ་སངས་ཀྱིས་ཆོས་ཁྲིམས་དཀྲུགས་ནི་རེད་ཟེར། ཡང་ལ་ལས་འདི་བཀྲ་ཤིས་ཆོས་གླིང་དགོན་པའི་བསྟན་པ་ནུབ་པའི་སྔ་ལྟས་ཚང་ནི་རེད་ཟེར། མདོར་ན། དེ་རིང་ཆག་སྒོ་འདི་ངའི་ཕ་བོ་ཚོའི་མགོར་ལྷུང་སོང་། འདུ་ཁང་གདོང་ཁྲིའི་གྲྭ་རྔ་ན་དགོན་པའི་གྲྭ་བ་བཞིས་ད་རུང་ལག་བརྗེ་རེས་བྱས་ཏེ། ང་ཡི་ཕ་དྲིན་ཅན་གྱི་ཨོང་ཤའི་ཐོག་ལ་གླང་ལྕག་གིས་གཞུ་འདུག་པར། ཁྲག་ནི་སྔར་ལྟར་ལྕགས་མཚལ་ཡར་བཀྱགས་པར་འབྱར་ནས་ཕྱོགས་བཞིར་དམར་ཐ་རེ་གཏོར་འདུག། ཕ་དྲིན་ཅན་གྱིས་ཁོ་རང་གི་སློག་པའི་སྣེ་མོ་ཞིག་ཁ་ནང་ལ་བཟུང་སྟེ། ཐོག་མཐའ་བར་གསུམ་ཀུན་ཏུ་ཁ་གཅིག་ཀྱང་མ་གྲགས། སྐབས་ཤིག་ལ་གྲྭ་བ་ཚོས་ལྕགས་མཚལ་1500བཤད་ཚར་ཟེར་ནས་མཚམས་བྱས། གྲྭ་བ་རེས་གླང་ལྕག་གསུམ་རེ་མཉམ་དུ་བཟུང་ནས་བཞུ་གིན་ཡོད་པས། སྐོར་མ་500བཞུ་ཚར་ན་ལྕགས་མཚལ་1500བཞུ་ཚར་བ་རེད་ཟེར། དེ་དུས་ཕ་དྲིན་ཅན་གྱིས། ཡ། དབའ་སངས་བླ་མར། ད་ཁྱོད་ཤི་ནི་མིན་ན་ཤོད་ཡ། རྒན་སྙིང་རྗེ་ནི་ཁྱོད་མེད། ཁྲེལ་ངོ་ཚ་ནི་ཁྱོད་མེད། ཁྱོད་དེ་རིང་གྲྭ་ཚང་400སྔོན་ནས་ང་ནགས་ཚང་རྒན་པོ་སོད་ཤོག་ད་ཁྱོད་ཤི་གསོན་བདེ་རྒྱུ་རེད། ཅེས་ཟེར་ནས་སྐད་བརྒྱབ། འདུ་ཁང་ནང་དུ་སྔར་ལྟར་འཇམ་ཅག་གེར་ཡོད། དེ་དུས་ང་རང་འདུ་ཁང་གཡས་ཀྱི་མཐའ་གྲལ་ན་བསྡད་ཡོད་ལ། ཕ་དྲིན་ཅན་ལ་གྲྭ་བ་ཚོས་སྙིང་རྗེ་ཅི་ཡང་མེད་པར། ལྕགས་མཚལ་གྱིས་གཞུས་ནས་ཁྲག་མཆོད་པ་རིག་རྗེས་སྲན་མ་ཐུབ་པར་ཅུང་ངུ་བ་ལ། རྒད་པོ་དབའ་སངས་ཐོན་ཡོང་ནས། འདྲེ་ཕྲུག་བོ། ཕོ་འདེབས་གི་མ་འདུག། སྡུག་ཁྱོད་ཅིག་བསམ་ནི་མིན་ན། ཟེར་ཞོར་དུ་ལག་གི་ལྕགས་གཡོག་གིས་ངའི་མགོ་ལ་སྐག་སྒྲ་གྲག་པ་ཞིག་བརྒྱབ་སོང་། ངའི་མིག་ལམ་དུ་སྐར་མ་འདྲ་འཚུབ་སོང་ལ། ཅི་ཡང་མི་དྲན་པར་གྱུར་སོང་ཞིག། རྗེས་ནས་མི་ཚོས། དེ་དུས་འཇའ་པས་ངུ་ཞོར་དུ་ཡར་ལངས་ནས་རྒྱུགས་ཏེ། རྒད་པོ་དབའ་སངས་ཀྱི་ངོ་ལ་སྦར་ལྕག་བྱས་ནས་ངོ་ཐར་དམར་ཤིར་རེ་བྱས་འདུག། དབའ་སངས་ཀྱིས་འཇའ་པས་ལ་སྣུ་ཐོ་བརྒྱབ་ནས་རྫོགས་ཤིང་། ཡང་ལག་གི་ལྕགས་གཡོག་གིས་རྒྱག་རྩིས་བྱེད་སྐབས། གྲྭ་རྔ་ནས་ཨ་ཞང་སྨོན་ལམ་ཡར་ལངས་ཏེ། དབའ་སངས་ཀྱི་ལྕགས་གཡོག་ལ་འཐམས་ནས། ཨ་ལེ། ད་ཁྱོད་ཀྱི་ཚོད་ཀྱིས། ཕ་ནི་བཤད་དགོས་ན། བུ་ནི་རྡུང་དགོས་དོན་ཅང་མེད། ད་ཁྱོད་ཀྱི་ཚོད་ཀྱིས་མིན། ངས་ཁྱོད་གསེར་ཡུམ་འདོན། རོ་ཅི་ན་ལངས་རྒྱུ་མེད་ནི་ཞིག་མི་བྱེད་ན། ཟེར་ཞོར་དུ་ང་རང་ཁུར་ནས་འདུ་ཁང་སྒོ་རུ་བུད་སོང་། དེ་དུས་ཨ་ཞང་རྒྱ་འཁོར་ཡང་གྲྭ་ནང་ནས་ཡར་ལངས་ཏེ། རྒད་པོ་དབའ་སངས་ཀྱི་ཐད་དུ་ཐོན་ནས། ལས་ལམ་ན་མི་འགྲོ་རྒྱུ། ཁྱོད་ཁྱི་སྨྱོན་གྱིས་བཟུང་བཞག་ནི་ཨེ་རེད། འདི་དགོན་པའི་འདུ་ཁང་ནང་རེད། ཁྱོད་ཀྱི་ཁྱིམ་མ་རེད་མོ། བྱིས་པ་ཚོ་བཤད་འདུག་གི། ཁྱོད་མི་རོ་དགོས་ནི། ཟེར་ཞོར་དུ་སྒོ་རུ་བུད་སོང་། རྒད་པོ་དབའ་སངས་ཀྱིས་ཅི་ཡང་བཤད་མ་ཕོད་པར། ཡར་ལངས་ནས་བལྟས་བསྡད་ཐལ་ཞེས་བཤད་སོང་། རྗེས་ནས་ཨ་བོ་འཇའ་པས་ཀྱང་འདི་ལྟར་བཤད་སོང་། ང་རང་དྲན་པ་སོས་དུས་ཨ་བོ་འཇའ་པས་དང་ཨ་ཞང་རྒྱ་འཁོར། ཨ་ཞང་སྨོན་ལམ་གསུམ་གྱིས་ང་རང་སྐྱོར་ཞིང་། ཆུ་ལེན་རྒན་པོ་བཟོད་པས་ངའི་མགོ་ལ་ཆུ་འཁྱག་བླུགས་ཞོར་དུ། ཤི་ཁྱེར་འགྲོ་རྒྱུ་དབའ་སངས་བླ་མར་གིས་ངའི་ཞི་ལུ་འདི་མོ་བཤད་དུ་མི་རོ་དགོས་ནི་ཨེ་ཡིན་ན། ཟེར་ལ། དེ་དུས་གྲྭ་ཚང་ཐམས་ཅད་འདུ་ཁང་ནང་ནས་སྒོར་བུད་འདུག། རྒན་པོ་བཟོད་པས་སྐད་བཀྱགས་ནས། ཤི་མགོ་ཆག་སྐོར་རྒྱུ་དབའ་སངས་བླ་མར། ངས་ཁ་རོག་ཞིག་སྐྱིད་བསྡད་ན་ང་ཤི་ད་ཟོ། ཡིས་ཟེར། ཁོང་ཚོས་ངའི་ཁ་ངོ་ཁྲག་སོགས་བཀྲུས་རྗེས། ཨ་ཞང་རྒྱ་འཁོར་གྱིས་ཁོང་གི་སྨད་གཡོགས་ངོ་ནས་ལྕི་མོ་བཀོག་ནས་ངའི་མགོའི་རྨ་ཁ་ལ་བསྒྱུར། ངས་ཨ་བོ་འཇའ་པས་ལ། ཨ་བོ། ཨ་ཕ་ག་ན་ཡོད་གི། དྲིས་པར། ཨ་བོ་འཇའ་པས། ཨ་ཕ་མགོ་ཚོས་གྲྭ་བ་ཚོའི་ཁྱིམ་ནང་ཁུར་ཐལ་ཟེར། ད་ལྟ་ལྕགས་མཚལ་1500བཞུ་ཚར་དུས་ཕ་དྲིན་ཅན་གྱིས་རྒད་པོ་དབའ་སངས་ཐོག་ལ་ཅི་ངན་ཅི་སྡུག་བཤད་ཀྱང་དབའ་སངས་ཀྱིས་ལན་ཅི་ཡང་མ་སློག། གྲྭ་བ་ཚོས་བཤད་ན། དེ་ནི་ཨ་ཞང་སྨོན་ལམ་གྱིས་ད་ལྟ་དབའ་སངས་ཐོག་ངན་པ་བཤད་པའི་དྲིན་གྱིས་ཡིན་ཐལ་ཟེར། དེ་ནས་ཚོགས་གྲོལ་སོང་། ཕ་དྲིན་ཅན་ཡར་ལངས་མི་ཐུབ་པས་མགོ་ཚ་རོགས་ཨ་ཁུ་ཚོས་བྱ་ར་ཞིག་ཁྱེར་ཡོང་ནས། ཕ་དྲིན་ཅན་བྱ་རའི་ཁུག་ཐོག་ཏུ་བཞག་ནས་ཁྱིམ་ལ་ཁྱེར་སོང་སོགས་བཤད། ངེད་ཚོ་ཁྱིམ་དུ་ཐོན་པ་ན། མགོ་ཚ་རོགས་ཨ་ཁུ་ཅིག་ལྷག་གིས། ངེད་ཚང་ང་གཅིག་འདོན་འདུག། ཨ་བོ་འཇའ་པས་ངེད་གཉིས་ཕ་དྲིན་ཅན་གྱི་རྩིབ་ཏུ་ཐོན་དུས། ཕ་དྲིན་ཅན་གྱིས་ཉལ་སའི་ནང་ནས་མགོ་བཀྱགས་ཏེ་ཇ་འཐུང་འདུག། ད་རུང་དགོད་ཞོར་དུ་ཨ་ཁུ་ཚོ་དང་ཁ་བརྡ་བྱེད་བཞིན་ཡོད་པས་ང་རང་སེམས་ཅུང་བདེ་སོང་། ཁོ་ན་ངའི་སེམས་སུ། ལྕགས་མཚལ་1500བཞུ་ཚར་ན་ཕལ་ཆེར་ཤི་རྒྱུ་རེད་གོ་བསམ་སོང་། ང་རང་དེར་ཐོན་ནས་ཕ་དྲིན་ཅན་གྱི་སྐེ་ལ་འཐམས་ནས་ཅུང་ངུས་སྐད། ཕ་དྲིན་ཅན་གྱིས་ཧ་བཟང་གི་བུ་ངུ་ཉན་ནི་མ་རེད། ཅིའི་ཕོ་རབ་ཞིག་གི་མགོ་ནི་སྡུག་ཅི་འདྲ་མི་ཡོང་ན། འདི་ཚོ་ཆུང་ཆུང་རེད། བུ་རྒོད་ཡིན་ན་ངུ་ནི་མ་རེད། ཟེར། ང་རང་དེ་ནས་མ་ངུས། ཕ་དྲིན་ཅན་གྱིས་ ཁྱོད་ཀྱི་མགོ་ཅི་རེད་ཐལ། ཟེར་བར། ངས། དབའ་སང་གི་ལྕགས་གཡོག་གིས་བརྒྱབ་སོང་བཤད་པར། ཕ་དྲིན་ཆེན་གྱིས། ཁ་དམྱལ་བ་སྐོར་རྒྱུ་དབའ་སང་ལ་མར། ང་ཡར་དྲག་དུས་ངས་ཁོ་རོ་ཅན་ན་བཞག་ན། ང་མྱི་མིན། ཟེར། དེ་དུས་ཨ་ཞང་རྒྱ་འཁོར་གྱིས། ད་དེ་གི་ཆེ་ནི། དེ་ན་དགོས་མེད་བཤད་གི་མ་འདུག་ཁོ་ཅི་བཤད་ན་ད་རུང་དགོན་པའི་དགེ་བསྐོས་རེད་མོ། ཟེར་བར། དེ་དུས་ཨ་ཞང་སྨོན་ལམ་གྱིས། ཁོ་དགེ་བསྐོས་ཡིན་ན་ཁི། ངས་དེ་རིང་བསྐྱུར་བཞག་ནི། དེ་མིན་ན། ངའི་ཡུམ་དོན་རྫོགས་འཇོག་མ་བསམ་ན། ཟེར། ཡང་ཨ་ཞང་རྒྱ་འཁོར་གྱིས། ད་གྱོད་ཇེ་ཆེར་སོང་ན། སྤུན་རྒན་ད་ཨ་ལགས་ཚོ་སེམས་བདེ་ནི་མ་རེད། དེ་དག་བསྐྱུར་བཞག་ན་དགའ་རྒྱུ་རེད། ཅེས་བཤད། ཕྱི་ཉིན་ངེད་ཚང་གི་གཡག་རྒན་གཉིས་དགོན་པའི་ཕྱི་ནས་ཚོགས་ཀར་སྐོར་སྐྱོད་བྱས་སོང་ཟེར། ཆུ་ལེན་བཟོ་པས་གཡག་མགོ་གཉིས་དང་གཡག་ཤ་གང་བ་ཞིག་ཀོ་གཉིས་ཁྱེར་ནས་ངེད་ཚང་ལ་ཡོང་། ཕ་དྲིན་ཆེན་གྱིས་གཡག་མགོ་གཅིག་ཁོ་ལ་བྱིན། དགོང་མོ་ཞིག་ལ་དབའ་སང་གིས་ཡང་གྲྭ་བ་གསུམ་མངགས་ནས་ཕ་དྲིན་ཆེན་གྱི་བུ་དགོན་པར་སྤྲད་དགོས་ཟེར་བར། ཁོ་ཚོ་ལེན་དུ་ཡོང་བ་ཡིན་ཟེར། དེ་དུས་ཕ་དྲིན་ཆེན་སྤོ་ཤིན་ཏུ་ལངས་ནས་འདར་གིན་འདུག་ལ། ཁོ་ད་རུང་ཉལ་ས་ནང་ནས་ཡར་ལངས་རེ་མེད། ཕ་དྲིན་ཆེན་གྱིས་གྲྭ་བ་དེ་ཚོར། ཨོ་ཡ། ཁྱེད་རྣམས་སོང་ནས་དབའ་སང་བླ་མར་ནི་ཤོད་ད། ད་ནི་ཁོ་ཅི་གོ་རྒྱུ་ན་མ་འཆུག་ངའི་བུ་ལེན་དགོས་ན་སྡེ་དགོན་སུ་ཡིན་ན་ངའི་མེ་ལག་ཁྲག་གི་གཏོར་རེ་ཡིས་མེད་ན་ནགས་ཚང་རྒན་པོ་ཤི་ད་ཟོ། ད་ཁྱེད་རང་བུ་ལེན་ནི་བུ་རྒོད་པོ་སུ་ཡོང་རྒྱུ་ཡོད་ན་ཤོག་ད། ངས་ལྟ་རྒྱུ་ལྟད་མོ་ཞིག་མི་སྟོན་ན་གསེར་ཡུམ་བརྒྱ་ཐམ་པ། ཀ་ར་འཇའ་ཁོ། ངའི་བུ་ལོངས་ད། མདའ་རེ་ཁྱེར་ཤོག་ཟེར་བར་ཨ་བོ་འཇའ་པས་བུ་དང་། མདའ་ར་ཕ་དྲིན་ཆེན་གྱི་ལག་ཏུ་བཞག་དེ་དུས་ཨ་ཞང་རྒྱ་འཁོར་དང་། དེ་ཡོད་གྲྭ་བ་ཚོས། དབའ་སང་གི་དེ་ཟེར་རྒྱུ་ཞིག་ཡུམ་ཡོད་ཁི་ན། ད་ཁྱོད་སྡོད་ད་ངེད་ཚོ་འགྲོ་སྐད་ཆ་རེ་བཤད་འཇོག་ཅེས་ཟེར། ཕ་དྲིན་ཆེན་གྱིས་ད་ཁྱེད་རྣམས་འགྲོ་མི་དགོས། ཁོ་བླ་མར་བུ་ལེན་ནས་ཡོང་ག་ཅིག་མི་སུ་ཡོང་ན་ངའི་མེ་ལག་ཁྲག་གི་གཏོར་རེ་ཞིག་ཡིས་མེད་ན་ང་ནགས་ཚང་ཚང་ཤར་ཆ་ནས་བཏགས་ཡིན་ཟེར་བཞིན་དུ་ཁོའི་བུ་ཁོག་ལ་མདའ་བརྫངས་འདུག་ཨ་ཞང་རྒྱ་འཁོར་གྱིས་གྲྭ་བ་གསུམ་པོ་ཁྲིད་ནས་སྒོར་བུད་སོང་། ཨ་ཞང་སྨོན་ལམ་སོགས་གྲྭ་བ་ཚོ་ད་རུང་ཅིག་འདོན་འདུག་དེ་དུས་ངས། ཨ་ཕ་ང་གྲྭ་བ་བྱེད་རྒྱུ་མིན། ཟེར་བར་ཕ་དྲིན་ཆེན་གྱིས། ཕ་ཁོ་དེ་ཆེ། ནང་དེ་ནས་ཁྱེད་གཉིས་ཚོགས་ནི་འགྲོ་མི་དགོས། ད་དབའ་སང་ལག་བཞིན་ནས་གྲྭ་བ་བྱས་ནི་བ་ནི་མ་རེད། ཨ་ཕ་ཡར་དྲག་ན་ངའི་ཕ་བོ་ཚོ་ས་ཐག་རིང་བོ་ཞིག་ག་བུད་འགྲོ། དབའ་སང་བླ་མར་ལག་བཞིན་ནས་མི་འདུག་ཁོ་ཐག་ཡིན། ངའི་ཕ་བོ་ཚོ་ས་གང་ན་སོང་ན་ཁ་སོ་ནི་ཁོ་ཐག་རེད། ཟེར། ཨ་ཞང་རྒྱ་ཁོ་ཆོས་སྐད་ཆ་བཤད་ནི་ཡིན་གོ། དབའ་སང་གིས་ཅི་ག་མ་ཕོད་པ་ཡིན་ནམ། དེ་རྗེས་ནས་ངེད་ཚང་གི་བུ་ལེན་དགོས་རབས་ཀྱི་སྐད་ཆ་ཅང་མ་གོ། ཟླ་གཅིག་ཙམ་གྱི་མཚམས་ནས་ཕ་དྲིན་ཆེན་དྲག་སྟེ་ཡར་ལངས་ནས་འགྲོ་ཐུབ་པ་རེད། ཅུང་མ་འགོར་བར་ཁོ་ཡང་སྔ་བར་བུད་སོང་ལ། ཨ་བོ་འཇའ་པས་ངེད་གཉིས་ཁྱིམ་དུ་བསྡད། ཨ་བོ་འཇའ་པའང་ཚོགས་སུ་འགྲོ་གི་མེད་ལ། ཁོའི་ཁྱིམ་ནས་དཔེ་ཆ་ལྟ་བཞིན་བསྡད། ང་རང་གིས་གྲྭ་གོས་ཕུད་ནས་སྔར་ལྟར་ཁྱིམ་ནས་ཇ་བསྐོལ་བ་དང་འབུད་ཤིང་འཐུ་བ། ཆུ་ལེན་པ་སོགས་བྱས། ང་རང་གྲྭ་བ་ཡག་པོ་ཞིག་བྱེད་པའི་རྨི་ལམ་ནི། དགེ་བསྐོས་དབའ་སང་གི་ལྕགས་གཡོག་ཅིག་གིས་བསད་སོང་། ཚེ་འདི་ན་ནི་གྲྭ་བ་ཟླ་བ་གསུམ་ཙམ་ལ་བྱེད་པའི་ལས་མ་གཏོགས་མེད་སོང་། རྗེས་ནས་ངས་ཡུན་རིང་བོར་སེམས་སུ། རྟ་བཞིན་བོའུ་ཁུར་ནས་མཚན་མོ་སྒོ་ནང་ནས་དགེ་བསྐོས་ནི་ཐུག་སོང་ཡང་ཉེས་ཆད་འདི་འདྲ་ཅིག་གཅོད་དགོས་དོན་མེད་པ་འདྲ་ཞིག་རེད། ཅེས་ཡང་ཡང་སེམས་སུ་བསམ་སོང་། ལེ་ཚན་48པ། པཎ་ཆེན་སྣང་བ་མཐའ་ཡས་བླ་བྲང་དགོན་ནས་མཇལ་སོང་། ང་ནི་གྲྭ་བ་མིན་ཡང་དགོན་པར་བསྡད་ཡོད་པས་ང་རང་སྔར་ལྟར་དགོན་པའི་ཇ་ཁང་ནང་དུ་ཚོགས་ཐུན་ལེན་དུ་སོང་བ་ཡིན། ཡང་ཇ་མ་དང་ཆུ་ལེན་ཚོར་རོགས་ཅུང་རེ་བྱས་པས་བཟའ་ལག་འཐུང་འཕྲོ་མང་ཙམ་རེ་ཁྱིམ་དུ་ཁུར་རྒྱུ་ཡོད། ད་ནི་ང་རང་ལོ་70ཡིན་པས་འབུད་ཤིང་རང་གི་འབུད་རྒྱུ་ཡོད་པར་མ་ཟད། མཚམས་རེར་འབུད་ཤིང་ཉུང་ཉུང་རེ་ཨ་ཁུ་ཧུར་དགེ་དང་ཁྱིམ་མཚེས་ཨ་ཁུ་ཆོས་དགེ་སོགས་ལ་བྱིན་པས་ཁོ་ཚོས་ང་ལ་འབྲས་དང་རྩམ་ཕྱུར་སོགས་སྦྱིན་འདུག་མཚམས་རེར་ངས་རི་མགོ་ནས་ལྕིམ་དང་ཁོ་བོ་བཏུས་ནས་ཨ་ཁུ་ཚོར་བྱིན་ན་ཁོ་ཚོས་ཡང་ང་ལ་བཟའ་ལག་འཐུང་འཕྲོ་ཅི་དགོས་སྟེར། ཡང་དུས་སྐབས་ཨ་ནེ་དཀར་ཐོའི་མར་ཕྱུར་རེ་སྦྱིན་ཡོང་། ད་ཅི་བཤད་ཀྱང་ངེད་གཉིས་ཀྱིས་རང་ཁ་རང་གསོ་བྱེད་ཐུབ་པས་བཟའ་འཐུང་གི་ཕྱོགས་ནས་དཀའ་ཁག་ཅི་ཡང་མེད། དབྱར་ཁར། ཕ་དྲིན་ཆེན་གྱིས་ངེད་གཉིས་ཁྲིད་ནས་བླ་བྲང་དགོན་པར་མཇལ་དུ་སོང་། ལམ་ནས་ཆུ་ཁ་མེ་རི་ནང་། ཨ་ཞང་མགོན་ཚེ་ཚང་ནས་ཉིན་དྲུག་བདུན་ཙམ་བསྡད་རྗེས་ངེད་ཚོ་མཉམ་དུ་བླ་བྲང་ལ་མཇལ་དུ་སོང་། ལམ་ནས་ཉིན་བདུན་ཙམ་སོང་ནས་བླ་བྲང་དུ་ཐོན། ངས། བླ་བྲང་བཀྲ་ཤིས་འཁྱིལ་བ། གྲྭ་བ་3000་གྱི་གདན་ས། གཙང་ཆུ་སྔོན་མོའི་གཡས་འགྲམ་གྱི་གླང་ཆེན་འགྱིང་རིའི་ཁུག་སོ་ན་ལྷ་ཁང་མང་བ། གསེར་ཁབ་གསེར་ཏོག་མང་བ། སྐུ་གསུང་ཐུགས་རྟེན་མང་བ། གུང་ཐང་མཐོང་གྲོལ་ཆེན་མོ་མཐོང་བ་ཙམ་གྱིས་དད་པ་སྐྱེ་ས། ཅི་འདྲ་འདྲའི་དགོན་པ་ཡག་པོ། སོན་ད་ངོགས་མཇལ་རྒྱུ་ལོན་པ་འདི་ནི་རང་གིས་ཚེ་སྔོན་མ་བསགས་པའི་ལས་རེད་བསམ་སོང་། ངེད་ཚོ་བླ་བྲང་དུ་ཐོན་པ་ན། གུང་ཐང་མགྲོན་ཁང་ནང་དུ་བསྡད་པ་ཡིན། ཉིན་ཞིག་ལ་ཕ་དྲིན་ཅན་གྱིས་ཨ་བོ་འཇའ་པས་ངེད་གཉིས་ཁྲིད་ནས་ཨ་ལགས་གུང་ཐང་ཚང་ལ་མཇལ་དུ་སོང་། ཕ་དྲིན་ཅན་གྱིས་ཁོང་ཚང་སྔོན་ནས་སྐུ་ངོ་ཤེས་འདུག་ངེད་ཚོ་དེར་ཐོན་པ་ན། སྔོན་མ་ནང་ཆེན་ནང་ནས་བཟའ་འཐུང་རེ་བྱས། དེ་ནས་ཁོང་གི་སྐུ་མདུན་དུ་སོང་། ཁོང་ནི་དགུང་ལོ་20་ལྷག་ཡིན་ལ། ཞལ་ངོ་འཛུམ་གྱིས་གང་ནས། ཨོ་ཡ། ག་རེ་འདི་ན་ཤོག་འདི་གཉིས་ཀ་ཁྱོའི་རེད་ནས། གསུངས་པར་ཕ་དྲིན་ཅན་གྱིས་རེད་ལགས། ཟེར། ཁོང་གིས། ག་རེ་སྙིང་རྗེ། འདི་གཉིས་མ་ཤི་སོང་ནི་ཡིན་ཐ་མོ། ཞེས་གསུངས། རེད་ལགས། ད་ཞི་ལུ་གཉིས་ལག་ཆགས་གོ་ཁི། ཁྱེད་ལ་སྐྱབས་ནི། རྗེས་ནས་ང་རྒན་པོ་ཡོད་མེད་རེ་རེ་ཉིན། ཁྱེད་ཀྱིས་འདི་གཉིས་ཀ་ཐུག་ནས་མ་བོར་ཞུ། ཨ་ཕས་དེ་ལྟར་ཞུ་བ་ན་ཁོང་གིས། ཡ་ཡ་གོ། རྗེས་ནས་དོན་དག་རེ་ཡོད་ན་ང་རྩར་ཤོག་ཆོག་ཆེ་བ་ཨ་ཁུ་རེད་མོ། ཆུང་བ་ནུས་ཁོ་ཟེར་ནི་ཡིན་མོ། ཞེས་གསུངས་ཤིང་། ངེད་གསུམ་ལ་ཁོང་གིས་མཐུ་དང་གོ་རེ་མང་བོ་སྦྱིན་སོང་། ངེད་ཚོ་ཕྱིར་འདུག་སར་ཐོན་རྗེས་ཨ་ཞང་མགོན་ཚེས་ཁོའི་ངོ་ཤེས་ཤིག་སར་འགྲོ་ཟེར་ནས། ཕ་དྲིན་ཅན་ངེད་གསུམ་ཡང་སྒོ་ནང་སོང་། རྐྱང་བར་ཞིག་ལ་ཐོན་དུས་གྲྭ་རྒན་ལོ་ལོན་གཉིས་ཀྱིས་བ་ཕྲུག་ཞིག་བསྒྲིལ་ནས་ཕེབས་ཡོང་བར་ཐོ་ཐུག་ཕ་རྒན་གྱིས་ཁོང་ཚོའི་ས་ན་བསྡད་ནས་ཕྱག་འཚལ་ཞིང་དགེ་རྒན་ཚོ་དང་ཁ་བརྡ་བྱས། བ་ཕྲུག་དེས་ངའི་རྣ་མཆོག་གི་འཐེན་ཞོར་དུ། ཁྱོད་ལོ་དུ་རེད། ཅེས་དྲིས་སོང་། ངས། ང་ལོ་8་ཡིན། ཞེས་བཤད་པ་ན། ཁོས། ཨོ་ཡ། ངེད་གཉིས་ན་ཟླ་ཡིན་ཞིག་ང་བྱི་བ་རེད། ལོ་8་ཡིན་ཟེར། དེ་ནས་ཁོང་གིས་ངའི་མགོ་ལ་ཐར་ལྕག་གཉིས་བརྒྱབ་ནས་ཕེབས་སོང་། དེ་དུས་ངས་ཧ་གོ་སོང་། ཁོང་ནི་བླ་བྲང་དགོན་པའི་ཁྲི་ཆེན་འཇམ་དབྱངས་བཞད་པ་སྐྱབས་མགོན་རིན་པོ་ཆེ་རེད། དེ་སྐབས་ཁོང་དགུང་ལོ་ཆུང་བས་ཕྱི་ནས་མཇལ་ཁ་མེད། དེ་རིང་ངེད་ཚོ་ལས་ཀྱིས་འདི་ནས་མཇལ་སོང་ལ། ཁོང་གི་ཕྱག་དྲོན་པོས་ངའི་རྣ་མཆོག་འཐེན་ནས་མི་ཚད་མགོ་ལ་ཐར་ལྕག་གཉིས་བརྒྱབ་སོང་། ཕ་དྲིན་ཅན་གྱིས། ཁོང་གིས་ཁྱོའི་རྣ་མཆོག་འཐེན་ད་མོ། ད་ཡག་ནི་རེད། ཡག་ནི་རེད། ཅེས་ཟེར། བླ་བྲང་དགོན་པ་ནས་མཇལ་སྐོར་ཉིན་འགར་བྱས་རྗེས། མི་ཚོས་སང་ཉིན་པཎ་ཆེན་རིན་པོ་ཆེ་ཕེབས་རྒྱུ་རེད་ཟེར་འདུག་ཕྱི་ཉིན་སྔ་མོ་ནས་ངེད་ཚོའི་དགོན་པའི་མདུན་རིའི་ངོས་ཀྱི་ནགས་གསེང་ནས་རྒྱང་ལྟ་བྱས། དགོན་པའི་གྲྭ་བ། བླ་མ་ཐམས་ཅད་ཀྱིས་ཆོས་གོས་གོན་ནས་སེར་ཕྲེང་བསྒྲིགས་ཏེ་བསྒུགས་ཡོད། མཚམས་ཤིག་ལ་རླངས་འཁོར་མང་བོ་རྒྱ་གྲོང་ནས་ཡར་དགོན་པའི་ཕྱོགས་སུ་ཡོང་། སྔོན་མ་རླངས་འཁོར་ཆུང་ཆུང་ཞིག་གི་ཐོག་ཏུ་རྒྱང་འབོད་སྐད་བརྡ་བཙུགས་ཡོད་པ་ཞིག་གིས། རིན་པོ་ཆེ་རླངས་འཁོར་གསུམ་པའི་ནང་དུ་བཞུགས་ཡོད། ཟེར་ཞོར་དུ་སྔོན་དུ་སོང་། ཅུང་ཙམ་ནས་རླངས་འཁོར་ཐམས་ཅད་ངེད་ཚོའི་ཐད་དུ་ཐོན་དུས་རླངས་འཁོར་གསུམ་པའི་ནང་དུ་གོན་པ་སེར་བོ་གྱོན་མཁན་ཞིག་ཡོད་པ་ཧ་ཅང་གསལ་འདུག་དེ་ནས་ཁོང་བླ་བྲང་དགོན་པའི་ཆོས་རའི་ནང་དུ་ཕེབས་སོང་། དེ་རིང་ཆོས་ར་ནང་མི་ཁྲི་ཚོ་མང་བོ་འདུས་ཡོད་ལ། པཎ་ཆེན་རིན་པོ་ཆེས་འདི་ནས་མི་མང་ལ་དབང་བསྐུར་རྒྱུ་རེད། ངེད་ཚོ་འགྲོ་ཕྱི་སོང་བས་ཆོས་ར་ནང་དུ་སྒོ་ཆེན་ནས་འགྲོ་མི་ཐུབ། ཕ་དྲིན་ཅན་དང་ཨ་ཞང་མགོན་ཚེ། ཨ་བོ་འཇའ་པེ་ངེད་བཞི་ཆོས་རའི་རྒྱབ་ཀྱི་སྒོ་ཆུང་ནང་ནས་སོང་། དེ་ནས་ཡང་རྒྱ་དམག་གཉིས་ཀྱིས་བཀག་འདུག་པས་འགྲོ་རུ་མི་བཅུག་དེ་དུས་གྲྭ་བ་འགའ་རེས་མཆོད་ཆ་སོགས་ཁྱེར་ནས་སྒོ་ཆུང་ནང་ནས་འཛུལ། དེ་སྐབས་ཕ་དྲིན་ཅན་གྱིས་ང་རང་པང་དུ་བཟུང་། ཨ་བོ་འཇའ་པེ་ཁྲིད་ནས་སྒོ་ཆུང་ནང་འཛུལ། ད་རུང་ཨ་ཞང་མགོན་ཚེ་སོགས་མི་བཞི་ལྔ་ཡོད་པ་ཐམས་ཅད་སྒོ་ཆུང་ནང་ནས་འཛུལ། རྒྱ་དམག་གིས་རྐང་ཐོ་དང་བོའུ་ཡི་ཉ་ངས་མི་ཚོར་བརྒྱབ་ཀྱང་མ་ཁོག་པར་ནང་དུ་འཛུལ་ཐུབ་སོང་། ཡང་ནང་གི་རྒྱ་དམག་འགའ་ཡོང་ནས་ངེད་ཚོ་དེད་དེ་སྔོན་དུ་འདུག་བཅུག་སོང་། ད་ནི་རིན་པོ་ཆེའི་ཁྲི་དང་ཐག་ཧ་ཅང་ཉེ་འདུག་དེ་དུས་ཕ་དྲིན་ཅན་མགོར་སྒོ་རྩ་ནས་རྒྱ་དམག་གིས་བརྒྱབ་པའི་ཁྲག་ཅུང་བཞུར་འདུག་ཞབས་ཕྱི་ཨ་ཁུ་ཞིག་ཡོང་ནས་རས་སྔོན་པོ་ཞིག་ཕ་དྲིན་ཅན་ལ་བྱིན་ནས་ཁྲག་ཕྱི་རུ་བཅུག་པཎ་ཆེན་རིན་པོ་ཆེ་དབང་བསྐུར་ཚར་དུས་སྔོན་དུ་བསྡད་ཡོད་པའི་བླ་མ་དཔོན་པོ་དང་མཇལ་བ་ཚོ་རེ་ལ་མཇལ་ཁ་གནང་། ངེད་ཚོ་འདུག་ས་ཐག་ཉེ་བས་རྒྱ་དམག་གིས་ངེད་ཚོ་དེད་ནས་མཇལ་བའི་ནང་དུ་གྲལ་བསྒྲིགས་བཅུག་ཅུང་ཙམ་ནས་ཁོང་གི་བཞུགས་ཁྲི་དང་ཐག་ཉེ་སར་ཐོན་དུས་མི་རེ་རེ་བྱས་ནས་འགྲོ་དགོས་ལ། ང་རང་གིས་དར་ཁ་ཁུར་ནས་ ཁོང་གི་ཁྲི་རྩར་ཐོན་དུས་ཁྲི་ཧ་ཅང་མཐོ་ལ། ཁྲི་མདུན་དུ་དངུལ་དཀར་བོ་ཧ་ཅང་མང་བོ་སྤུངས་ཡོད་པས། ང་རང་ཡར་ཁྲི་རྩར་སོང་ན་དངུལ་སྒོར་དག་བརྫིས་ནས་ཕྱིར་ནུད་སོང་ནས་ཁྲི་རྩར་ཐོན་ཐབས་མེད། དེ་དུས་ངས་ཡར་བལྟས་ན། ཁོང་གིས་ང་ལ་བལྟས་ནས་བཞད་ཞོར་དུ་ཕྱག་གི་མཇལ་ཁ་འཇོག་གི་མདའ་དར་མགོ་གཞུག་བརྗེས་ནས་བཟུང་འདུག་དེ་སྐབས་རྒྱ་དམག་ཞིག་གིས་ངའི་རྒྱབ་ནས་ཡར་ཐེབས་ཏེ་ཁོང་གི་ཁྲི་རྩར་བཅར་དུ་བཅུག་དེ་དུས་ཁོང་གིས་མདའ་དར་ཡུ་བས་ངའི་མགོ་ལ་སྐག་སྒྲ་གྲགས་པ་ཞིག་བརྒྱབ་སོང་། ང་རང་གཟེར་ནས་མིག་མཐའ་མཆི་མས་བསྐོར་སོང་། མཇལ་ཚར་ནས་ཕར་ལ་སོང་དུས་ངའི་མིག་གི་མཆི་མ་ངོ་ནས་ཡུར་སོང་། དེ་དུས་གྲྭ་བ་ཞིག་གིས་མཇལ་བ་རེ་ལ། ཅ་ལ་དམར་པོའི་མདུད་པ་རེ་དང་བུམ་ཆུ་བླུགས། ཡང་གྲྭ་བ་ཞིག་གིས་ཙི་གུ་གི་ལོང་བཏགས་ཡོད་པའི་གོ་རེ་སྣུམ་བཙོ་ཆེན་པོ་རེ་གཉིས་སྦྱིན་སོང་། ཡང་ཕར་ཅུང་སོང་ན་རྒྱ་དམག་གིས་ངེད་ཚོ་ལྟག་སྒོ་ནས་ཕུད་སོང་། ངེད་ཚོ་སྐོར་ལམ་དུ་ཐོན་རྗེས། རྒན་པོ་རྒན་མོ་འགའ་རེས། ཨ་དྲིན་ཅན་པོ། ང་ནི་ཚོགས་རྫས་ཅུང་སྦྱིན་ད། ཟེར་བས། ངས་གོ་རེ་ནས་སེན་ཏོག་བྱས་ནས་ཁོང་ཚོ་ཅུང་རེ་ཙམ་བྱིན། ཅུང་མ་འགོར་བར་ངས་གོ་རེ་གཅིག་བྱིན་ཚར་སོང་། ཉིན་ཞིག་ངེད་ཚོ་ཡང་དགོན་པའི་འདུ་ཁང་ནང་མཇལ་དུ་སོང་། ངའི་ལམ་ནས་གྱང་རྩ་ཞིག་ལ་གཅིན་སྐྱག་ཅིག་བཏང་། ཡར་ལངས་མ་ལངས་ལ་ཨ་ཁུ་ཞིག་གིས་ངའི་མགོ་ཅོ་ནས་བཟུང་སྟེ། སྦ་མགོ། སྐྱག་པ་ཕུ་སོང་། ཟེར། ང་བཀོད་པ་མེད་པར། ང་རང་གིས་བཏང་བའི་སྐྱག་པ་ལག་པས་བཞབས་ནས་ཆུ་ཤུར་ནང་དུ་འཕངས། གྲྭ་བ་དེས་ངའི་མགོ་ཅོ་ནས་བཟུང་སྟེ་ཡར་བཀྱགས། ངའི་རྐང་བ་ནས་ས་ལ་མི་ཐུག་ཅིང་། མགོ་ནས་ཧྲག་སྒྲ་འདྲ་ཞིག་གྲགས་འདུག་དེ་དུས་གྲྭ་བ་དེས་ཤེད་ཀྱིས་ང་རང་རྡོ་ཡི་ཆུ་ཤུར་ནང་དུ་འཕངས་སོང་། ང་རང་གིས་ཅི་ཡིན་མི་ཤེས་པར་གྱུར། ཅུང་ཙམ་ནས་ང་རང་སད་དུས་ཨ་ཁུ་གཉིས་ཀྱིས་སྐྱོར་འདུག་ལ། ཨོ་སྐྱབས་མགོན་མཁྱེན། མ་ཤི་ཐལ། ཟེར། ངའི་མགོ་ལ་རྨ་བྱས་ནས་ཁྲག་བཞུར་འདུག་ཨ་ཁུ་དེ་གཉིས་ཀྱིས་ངའི་མགོའི་རྨ་ཁ་ལ་སྐྱུར་པགས་སྦྱར་ཞིང་། ངོའི་ཁྲག་ཕྱིས་རོགས་བྱས་རྗེས། ང་རང་ཁྲིད་ནས་འདུ་ཁང་གི་སྒོར་ཐོན། དེ་ན་ཨ་ཞང་མགོན་ཚེ་སོགས་ཡོད་ལ། ངས་ང་རང་ལོག་སོང་ནི་རེད་བཤད་པ་ལས། རྒྱབ་ཡོང་བ་སོགས་མ་བཤད། ངའི་སེམས་སུ། དགོན་པ་ཡག་པོ་འདིའི་ནང་། འདི་འདྲ་གྲྭ་བ་སེམས་ངན་རེ་ཡོད་ཞིག་དགེ་སློང་གི་གོན་པ་གོན་ཡོད་མཁན་ཐམས་ཅད་བྱང་ཆུབ་ཀྱི་སེམས་ཡོད་མཁན་ཏག་ཏག་མ་ཡིན་ཞིག་གྲྭ་བ་3000་གི་ནང་ནས། དཀོར་ཟན་སེམས་ནག་འདི་འདྲ་རེ་གཉིས་ཡོད་པ་ཚར་རྒྱུ་ཅང་མེད་གི་སྙམ་བྱུང་། དེ་རིང་ཡང་ཨ་བོ་འཇའ་པེ་ངེད་གཉིས་བླ་བྲང་རྒྱ་གྲོང་ཚོང་རར་ཉུལ་དུ་སོང་། དགོན་པ་དང་རྒྱ་གྲོང་བར་གྱི་ཐང་ཐོག་ན་ཚོང་ར་ཧ་ཅང་མང་བོ་ཡོད། ཨ་བོ་འཇའ་པེས་གོ་རེ་གཉིས་ཉོས་ཏེ་ངེད་གཉིས་ཀྱིས་ཟ་ཞོར་དུ་ཡང་རྒྱ་གྲོང་ཚོང་ར་ནང་དུ་སོང་། ཚོང་ར་ཞིག་ན་ཅ་ལག་དམར་པོ་ཆུང་ཆུང་བཙོང་འདུག་ངས་ཅ་ལག་ཆུང་ཆུང་ཞིག་ལག་ནང་དུ་བཀང་ནས་ཐོན་ཡོང་། ཅུང་སོང་རྗེས་རྒྱ་ཞིག་ཐོན་ཡོང་ནས་ང་ལ་འགྲམ་ལྕག་ཅིག་བརྒྱབ་ནས་ཅ་ལག་དམར་པོ་འཕྲོག་སོང་། ཨ་བོ་འཇའ་པེས་ང་ལ་རྒྱག་པ་རིག་ནས་ས་ཐོག་ནས་རྡོ་ཞིག་བླངས་ཏེ་འཕངས་པས་རྒྱ་དེའི་ངོ་ལ་བརྒྱབ་ནས་ཁྲག་བཞུར་འདུག་རྒྱ་དེས་ཨ་བོ་འཇའ་པེ་ལ་རྐང་ཐོ་བརྒྱབ་ནས་རྫོགས། ཡང་ང་ལ་རྐང་ཐོ་བརྒྱབ་ནས་རྫོགས་སོང་། དེ་དུས་ངེད་རོ་གི་མཇལ་བ་འགའ་རེ་རིག་ནས་རྒྱུགས་ཡོང་ལ། མགོ་སྐོར་གྱིས་བརྒྱབ་སྟེ་རྒྱ་དེ་མགོ་སྨས་ཤིང་ས་ཐོག་ཏུ་རྫོགས་འདུག་ལ། དེར་ཡོད་མི་མང་གིས་གོ་བསྡུར་བྱས་ཤིང་། མི་འགའ་རེས་རྡོ་བརྒྱབ་ནས་རྒྱ་ཡི་ཚོང་ཁང་གི་ཤེལ་སྒོ་བཅག་དེ་དུས་རྒྱ་མི་མང་བོ་ཡོང་ནས་བར་བྱས་ཏེ་འཛིངས་སུ་མ་བཅུག་ང་རང་ཡར་ལངས་དུས་སྣ་ཁྲག་བཞུར་འདུག་རོགས་པ་ཚོས་ངེད་གཉིས་ཁྲིད་ནས་ཕྱིར་འདུག་སར་ཐོན། ད་ཐེངས་བླ་བྲང་ནས་རྒྱག་རྡུང་སྐོར་གཉིས་རག་སོང་། ཡང་ངའི་དོན་དུ་ཨ་བོ་འཇའ་པེ་ལ་ཡང་རྒྱག་རྡུང་སྐོར་གཅིག་རག་སོང་། ལེ་ཚན་49བ། དྲིན་ཅན་རྩ་བའི་བླ་མ། གུང་ཐང་འཇམ་པའི་དབྱངས་ཚང་། ཕ་དྲིན་ཅན་ལ་སྤྱང་ཁུ་པགས་པ་ཞིག་བཙོང་རྒྱུ་ཡོད་ལ། དེ་རིང་སྔ་དྲོ་ངེད་གཉིས་རྒྱ་གྲོང་ནང་དུ་སོང་ནས་བཙོངས། ཉིན་གུང་གུང་ཐང་མགྲོན་ཁང་སྒོ་རུ་ཐོན་དུས། དེ་ན་རླངས་འཁོར་དཀར་བོ་ཞིག་བསྡད་འདུག་རྒྱ་ཞིག་གིས་ཅིག་ལས་འདུག་ངས་དེ་ན་བལྟས་བསྡད། ཡང་རྒྱ་འགའ་རེ་ཨ་ལགས་ཚང་ནས་སྒོར་བུད་དེ། རླངས་འཁོར་ནང་དུ་འཛུལ། རླངས་འཁོར་གྱིས་ཏུའུ་ཏུའུ་ཟེར་ནས་ཁ་གྲག་གིན་འདུག་ལ། ངས་ཉན་མེད་པར་ད་རུང་བལྟས་ནས་བསྡད། དེ་སྐབས་རླངས་འཁོར་སྔོན་དུ་རྒྱུགས་ཏེ་ང་ལ་སྣེ་ཐོ་ཞིག་བརྒྱབ་ནས་ང་རང་གོམ་པ་གཉིས་གསུམ་མཚམས་ལ་གཡུགས་སོང་བར། ང་རང་མགོ་ཡོམ་འཁོར་ནས་ལངས་མི་ཐུབ། རྣ་མཆོག་ནང་སང་སྒྲ་འདྲ་གྲགས་འདུག་པ་ལས་ཅི་ཡང་མི་གོ་ཞིང་། ཕར་བལྟས་ན་རླངས་འཁོར་ནང་ནས་རྒྱ་གཉིས་ས་ལ་བབས་ནས་ངའི་རྩིབ་ཏུ་ཐོན་སོང་། ཨ་ཁུ་ཞིག་གིས་ང་སྐྱོར་ནས་འདུག་པ་སོགས་མུ་གེའི་རིགས་ལ་ཁ་གྲག་རྒྱུ་མེད། ཅུང་ཙམ་ནས་དྭངས་སོང་། མགོ་ཡོམ་ཅུང་ཙམ་འཁོར་བ་ལས་སྐྱོན་ཅང་མེད་པས་དེ་དུས་རྒྱ་ཞིག་གིས་ངའི་ལག་ཏུ་ཤོག་སྒོར་འགའ་བཞག་ཨ་ཁུ་དེས་ང་ལ་ཞིམ་པོ་དང་ཀུ་རེ་མང་ཙམ་སྦྱིན་ཞིང་། དེ་ནས་ཁོང་ཚོ་རླངས་འཁོར་ནང་བསྡད་ནས་བུད་སོང་། ང་རང་ཡར་ཁྱིམ་ལ་ཐོན་དུས་ཕ་དྲིན་ཅན་ལ་གནས་ཚུལ་དེ་བཤད་ལ། ཕ་དྲིན་ཅན་གྱིས། ཡ་དྲག་ནི་རེད། ངའི་ཞི་ལུ་བུ་རྒོད་རེད། དེ་འདྲ་ཞིག་སྐྱོན་ཡོད་ནི་མ་རེད། ཡ་ཕ་ཁོ། འདི་ནས་ཁམ་བུ་གང་ཐོངས། ཟེར་ཞོར་དུ། ལག་གི་དཀར་ཡོལ་ནང་ཆང་ཡོད་པ་ངའི་ལག་ཏུ་བཞག་ངས་ཁམ་བུ་ཆེ་ཡ་གང་འཐུང་། ཅུང་ཙམ་ནས་ཡང་མགོ་ཡོམ་འདྲ་འཁོར་ནས་གཉིད་སོང་། དེ་རིང་ཕ་དྲིན་ཅན་གྱིས། འཇའ་ཁོ། ཁྱེད་གཉིས་ཉི་མ་འགའ་འདི་ནས་སྡོད་ད། ཁྱིམ་མཚེས་ཨ་ཡེ་སྒྲོལ་མས་ཁྱེད་གཉིས་ནི་རོགས་བྱེད་རྒྱུ། དོན་དག་འདྲ་ཡོད་དུས་ཨ་ལགས་ཚང་ནི་ཞུས་ད། ངས་ཁྱེད་གཉིས་ཁོང་ནི་བཅོལ་ཡོད། ང་སྐུ་འབུམ་ཞིག་མཇལ་ནས་ཐོན་ཡོང་ཟེར། ཅུང་ཙམ་ནས། ཕ་དྲིན་ཅན་རོགས་པ་འགའ་རེ་དང་མཉམ་དུ་སྐུ་འབུམ་དུ་བུད་སོང་། ཨ་བོ་འཇའ་པེ་ངེད་གཉིས་ཀྱིས་བླ་བྲང་དགོན་པར་མཇལ་སྐོར་རེ་བྱས། མཚམས་རེར་མདུན་རིའི་ངོས་ནས་འབུད་ཤིང་རེ་བཏུས། ཟ་རྒྱུ་ནི་ཡོད་ལ་ངེད་གཉིས་སྐྱིད་པོ་བྱས་ནས་བསྡད་པ་ཡིན། ཉིན་ཞིག་ང་རང་ནང་ཆེན་རྒྱ་ར་ནང་ཆུ་ལེན་དུ་འགྲོ་དུས། ཨ་ལགས་ཚང་ལ་སྤྲེལ་ཕྲུག་ཞིག་ཡོད་པ། དོང་ཆུའི་ནང་ལྷུང་འདུག་ངས་ཨ་ཁུ་ཞིག་བོས་ནས་བཤད་པར། ཨ་ཁུ་འགའ་ཡོང་ནས་ཡར་བླངས། དེ་དུས་ཨ་ལགས་གུང་ཐང་ཚང་ཡང་དེར་ཕེབས་ཡོང་། གྲྭ་བ་ཞིག་གིས། བྱིས་པ་འདིའི་རིགས་ནས་ཆ་བརྒྱབ་སོང་ཟེར་བར། ཨ་ལགས་ཀྱིས། ཡ། འདི་ངའི་ངོ་ཤེས་ཁ་ཏ་རེད། ནུས་ཁོ་ཟེར་ནི་རེད། ཁྱེད་ཀྱི་ཕ་ད་རུང་མ་ཐོན་ཐལ་གསུངས། ངས། ད་རུང་མ་ཐོན་ཐལ་ཞེས་ཞུས་པར། ཡ་འགྱོ། དེ་རིང་ངས་རི་ནང་དུ་འགྲོ་གསུངས་ནས་ང་ཁྲིད་དེ་ཁོང་གི་གཟིམ་ཁང་ནང་དུ་སོང་། དེར་ཐོན་ན་ཨ་ཁུ་ཞབས་ཞུ་ཞིག་གིས་ཇ་དང་། ཤ་སོགས་ཁྱེར་ཡོང་ནས་ངའི་སྔུན་ལ་བཞག་ཨ་ལགས་ཀྱིས། ཡ། ངའི་ཁ་ཏ། ཕོ་སར་ཅིག་ཟོ་ད། ཟེར་ཞོར་དུ་ཁོང་གིས་གསོལ་ཇ་བཞེས། ཡང་། ནུས་ཁོ། ཁྱོད་ཡི་གེ་ཨེ་ཤེས་གསུངས། ངས། ཀ་ཁ་30་ཤེས། དེ་མིན་མི་ཤེས། ཞེས་བཤད། འོ་འགྲིག་གི། ཡི་གེ་ཤེས་ན་བཟང་ནི་རེད། ཡི་གེ་མ་ཤེས་ན་ལོས་རེད། རྗེས་ནས་ཡི་གེ་ཤེས་ནི་ཆེད་ད་ཕན་ཐོགས་མང་བོ་ཡོད་ནི་རེད་གསུངས། དེ་ནས་ཁོང་གིས་ཡང་ང་ཁྲིད་ནས་གཟིམ་ཁང་སྒོ་ཁའི་མེ་ཏོག་ལྡུམ་ར་ནང་དུ་བསྡད། ཡང་ཁོང་གིས། ཁྱོད་མེ་ཏོག་འདི་ཚོ་ངོ་ཨེ་ཤེས་གསུངས། ངས། འདི་མེ་ཏོག་རྒྱ་སྨན་རེད། དེ་མིན་མི་ཤེས་ཟེར་བར། ཁོང་གིས། རེད་ཡ། ངེད་ཚོས་མེ་ཏོག་རྒྱ་སྨན་ཟེར་གི། འདི་རྒྱ་ནག་རི་བོ་རྩེ་ལྔ་འཇམ་པའི་དབྱངས་ཀྱི་གདན་ས་ན་སྐྱེས་ཡོད་ནི་རེད། དེ་བས་ལ་ལས་འཇམ་དབྱངས་མེ་ཏོག་ཟེར་ནི་རེད་གསུངས། ཅུང་ཙམ་ནས་ཁོང་གིས། ནུས་ཁོ། ཁྱེད་ཚོ་ལྷ་ས་ཨེ་སོང་། ཞེས་དྲིས། ངས། ན་ནིང་སོང་ནི། ཞེས་ལན་བཏབ་པ་ན། ཁོང་གིས། རྒྱལ་བ་རིན་པོ་ཆེ་ཨེ་མཇལ་ཐལ། གསུངས་པར། ངས། ངེད་རང་དབུས་པ་ཚོས། ཚང་མས་ནོར་བུ་གླིང་ཁ་ནས་མཇལ་ཐལ། ཞེས་བཤད། ཁོང་གིས། འོ་འགྲིག་གི། ཆུ་ཁ་མ་ངའི་གཞུང་ཚང་ཚང་རེད། ངེད་གཉིས་ཡུལ་ཕྱོགས་གཅིག་རེད་མོ། ཞེས་མང་བོ་གསུངས། ཅུང་ཙམ་ནས་ཡང་ཨ་ཁུས་ཇ་ཁྱེར་ཡོང་ལ། ཁོང་གིས་བཞེས་ཤིང་ང་ལ་བླུགས་ཞོར་དུ། ཡ། ཆུ་ཁ་མ་རོ། ཇ་འཐུང་། ཨ་ཕ་མེད་ན་ཁྱེད་གཉིས་ཨེ་སུན་གི། གསུངས། ངས། མི་སུན་གི། ཨ་ཕས་ནམ་ཡིན་ན་ངེད་གཉིས་བསྐྱུར་ནས་རི་ཉིལ་ནི་བུད་འགྲོ་ནི་རེད། ཅེས་བཤད། ཁོང་གིས། ཡ། སྙིང་རྗེ། བྱིས་པ་ཆུང་ཆུང་འདི་ཚོ་བཟང་ལོབས་སོང་ནི་ངར་བ་རེད། གསུངས། ཅུང་འགོར་རྗེས་ཨ་ཁུ་ཞབས་ཞུ་བ་དེས་ཞིམ་པོ་དང་སིལ་ཏོག་བླ་བྲང་ཀོ་རེ་མང་བོ་ཞིག་ཁྱེར་ཡོང་ནས་ང་ལ་སྦྱིན། ང་འགྲོ་རན་ཁར་ཁོང་གིས། ཁྱེད་གཉིས་ནི་དོན་ཅི་ཡོད་ན་ང་ནི་ཤོད་ཨེ་གོ་ཐལ། ཁྱེད་ཀྱི་ཕ་རྒན་གྱིས་ཁྱེད་གཉིས་ང་ནི་བཅོལ་ཡོད་ནི་རེད་གསུངས། ངས་ལགས་སོ། ཨ་ལགས་ཁྱེད་ཁ་དྲོ་སོགས་བཤད་ཞོར་དུ་ཕྱིར་ཨ་བུ་ངེད་གཉིས་འདུག་སར་ཡོང་། ཨ་བུ་ནི་ཧ་ཅང་དགའ་སོང་། ཉིན་བདུན་བརྒྱད་འགོར་རྗེས་ཕ་དྲིན་ཆེན་སྐུ་འབུམ་དུ་སོང་ནས་ཕྱིར་ཐོན་སོང་། ངས་ཨ་ཞང་ཁོང་ཚོ་ལ་ང་རང་ཨ་ལགས་གུང་ཐང་ཚང་དང་མཉམ་དུ་མེ་ཏོག་ལྡུམ་ར་ནས་ཇ་འཐུང་བ་སོགས་བཤད། ཕ་དྲིན་ཆེན་ཡང་ཧ་ཅང་དགའ་ནས། ངའི་ཞི་ལུ་ནི་ཨ་ལགས་ཀྱི་དངོས་གནས་གཅེས་ནི་རེད། ཟེར་ལ་ཨ་ཞང་མགོན་ཚེས། སྐྱབས་སུ་མཆི། ཁོང་གི་ཐུགས་ནས་ཞེ་གི་འབོར་ནི་མ་རེད་གོ། སོགས་སེམས་དགའ་བའི་སྐད་ཆ་མང་བོ་བཤད། དགོང་མོ་ངེད་ཚོ་ཡང་རྒྱ་སྲང་དུ་གློག་བརྙན་ལྟ་རུ་སོང་། བླ་བྲང་ན་བཅིངས་འགྲོལ་དམག་མང་བོ་བསྡད་ཡོད་པས། དགོང་མོ་དམག་གིས་རྒྱ་སྲང་དུ་གློག་བརྙན་སྟོན་བཞིན་ཡོད། གློག་བརྙན་བལྟས་ཚར་དུས། རྒྱ་དམག་མང་བོ་གྲལ་བསྒྲིགས་ནས་འགྲོ་འདུག་ལ། མི་ཚོས། ད་གློག་བརྙན་ནང་ནས་འཛིང་འདུག་མཁན་རྒྱ་དམག་ནི་འདི་ཚོ་རེད། ཟེར། ངས་ཀྱང་ཡིན་རྒྱུ་རེད་བསམ་མྱོང་། རྗེས་ནས་ཕ་དྲིན་ཅན་གྱིས་དེ་མ་རེད། དེ་ཡིན་ནི་རྒྱ་ནག་གི་མིག་འཕྲུལ་སྟོན་ནི་རེད་ཟེར། ད་ནི་བླ་བྲང་མཇལ་ཚར་ནས་ཁྱིམ་དུ་འགྲོ་རན་སོང་། དེ་རིང་སྔ་མོར་ངེད་ཕ་བུ་གསུམ་རྒྱ་སྲང་སོང་ནས་སིལ་ཏོག་དང་བླ་བྲང་གོ་རེ་ཉོས། བླ་བྲང་གོ་རེ་དང་སིལ་ཏོག་ནི་གྲགས་ཆེན་ཡིན་པས་ཕར་ཁྱིམ་དུ་ཐོན་ན་ཉེ་ས་དགའ་ཡག་ཚོ་ལ་འབབ་སྦྱིན་རྒྱུ་ཧ་ཅང་ཡག་པོ་རེད། ཕ་དྲིན་ཅན་གྱིས་བླ་བྲང་གོ་རེ་སྒམ་གང་དང་སིལ་ཏོག་སྒྲོ་དོ་ཉོས་སོང་། སིལ་ཏོག་ཉོ་ས་ནས་ཕ་དྲིན་ཅན་གྱིས་སྒྲོ་ནང་བླུགས་ཏེ་རྒྱ་མ་བཅག་འདུག་ཚེ། ཨ་བོ་འཇའ་པེ་ངེད་གཉིས་ཀྱིས་ཟ་ཅི་ཐུབ་བྱས། ཉོ་ཚར་རྗེས་ཡང་སིལ་ཏོག་བཙོང་མཁན་རྒྱ་རྒན་གྱིས་ད་རུང་ངེད་གཉིས་ལ་སིལ་ཏོག་རིམ་གང་རེ་བླུགས་སོང་། ངེད་ཚོས་ཡང་ག་མིན་ཆག་པ་འགའ་རེ་དང་། རྩམ་པ་ཁུག་མ་ཕྱེད་ཙམ་ཉོས། ད་ནི་ཉོ་དགོས་པ་ཡོད་ཚད་ཉོས་ཚར་སོང་། བླ་བྲང་དགོན་ནས་ཟླ་གཅིག་ཙམ་བསྡད་ལ། དེའི་རིང་ལ་བླ་བྲང་དགོན་པར་མཇལ་སྐོར་མང་བོ་བྱས་པས་མ་ཚད། པཎ་ཆེན་སྣང་བ་མཐའ་ཡས། སྐྱབས་མགོན་འཇམ་དབྱངས་བཞད་པ། གུང་ཐང་འཇམ་པའི་དབྱངས་ཚང་། ཨ་ལགས་བྲག་དགོན་པ་སོགས་བླ་སྤྲུལ་མང་བོ་མཇལ་ཐུབ་སོང་། དེ་ནས་ཡང་རང་ཡུལ་ཕྱོགས་སུ་ཐོན་ཡོང་། ཉི་མ་དྲུག་བདུན་ཙམ་སོང་རྗེས་ཆུ་ཁ་མའི་རི་ནང་དུ་ཐོན་སོང་། སྔོན་ན་ངེད་ཚོ་མེ་ཤར་ཚང་ནས་ཉིན་འགའ་རེ་བསྡད། ཡང་ཨ་ཞང་སྐུ་དྲག་རོ་ནས་ཉིན་དྲུག་བདུན་ཞིག་བསྡད། ཨ་ཞང་སྐུ་དྲག་ཚང་གི་སྒུག་པ་དང་། ཨ་ཅེ་ཐུག་པ་ཚོ། ཨ་བུ་དགེ་བཀྲ་ངེད་ཚོ་ནམ་ཡིན་ན་ཆུ་ཁར་སོང་ནས་རྩེད་མོ་རྩེས། ཨ་ནེ་རི་སྒྲོན་གྱིས། ཨ་འདིར་ཁོ། ད་ངའི་ཞི་ལི་ནུས་ཁོ་ཁྲིད་མ་འགྱོ། ངར་གི་བདག་བྱས་ཆོག་ཟེར་བར་ཕ་དྲིན་ཅན་གྱིས། ད་ལོ་ཁྲིད་འགྲོ་ནི། གཅིག་ཐང་ན་ངེད་ཚོ་སང་ལོ་ལྷ་ས་ནས་འགྲོ་དགོས་ཟེར། རྗེས་ནས་ཡང་ངེད་གསུམ་ཨ་ཞང་ནོར་བཀྲ་ཚང་ནས་ཉིན་འགར་བསྡད། འགྲོ་རན་ཁར་ཨ་ནེ་དམ་ཁོས། ནུས་ཁོ་སྐྱུར་ཤོག་ད། སང་ལོ་དབྱར་ཁ་སྐྱེལ་ཡོང་། ཟེར་བར་ཕ་དྲིན་ཅན་གྱིས། ད་ལོ་ཁྲིད་འགྲོ་ནི། གཅིག་ཐང་ན་སང་ལོ་ངེད་ཚོ་ལྷ་ས་འགྲོ་དགོས་ནི་འདྲ་རེད། དེ་མིན་ན། དགུན་ནང་ཁོང་གཉིས་ཆ་ནི་ཡོད་ན་དགའ་གི། ཟེར་བར་ཨ་ནེས། ཨོ་སྡུག་ཏུ། ད་ཡུམ་ཡང་ཡུལ་ཞིག་ནི་ཐུག་ཐུབ་ནི་མ་རེད་ཟེར་འདུག་དེ་ནས་ངེད་ཚོ་ལམ་ལ་ཆས་ཏེ་ཆུ་ཁ་མའི་དགོན་པའི་ཕྱོགས་སུ་སོང་། ཉིན་གཉིས་ལ་སོང་། དེ་རིང་ཉིན་གུང་དེའི་ཆུ་ཁ་མའི་དགོན་པའི་ཐད་ཀྱི་གྲུ་ཁ་ལ་ཐོན་སོང་། གྲུ་བ་ལོ་ཆོས་ཀྱིས་ངེད་ཚོ་རྨ་ཆུའི་ཚུར་རོལ་ནས་ཕུད་རྗེས་ཡར་དགོན་པའི་ནང་དུ་ཐོན། ངེད་ཚོ་སྔར་ལྟར་ཨ་ཞང་རྒྱ་འཁོར་གྱི་ཁང་བའི་ནང་དུ་བསྡད། ཕྱི་ཉིན་ནས་ཨ་བོ་འཇའ་པའི་དགོན་ནང་དུ་འཚོགས་ལ་སོང་། དེ་དུས་དགེ་བསྐོས་དབའ་སངས་རྒྱས་ཚར་ལ་ད་ནི་དགེ་བསྐོས་འཇང་འཇིག་ཡིན། དེའི་སྐོར་ཨ་ཞང་རྒྱ་འཁོར་གྱིས། འཇའ་ཁོ་ད་ནི་དགེ་བསྐོས་རྒྱས་ཚར་ནི་རེད། རང་རེ་རང་གི་ཨ་ཁུ་རེད། རང་དགོན་ནང་ནི་མི་ཚོགས་འགྲོ་ས་གཅིག་ག་ཡོད་ནི་མ་རེད། ཁྱོད་སང་ཉིན་ནས་དགོན་ནང་ནི་འཚོགས་ནི་སོང་། ནུས་ཁོ་རང་གི་འདོད་པ་རེད། ད་གྲྭ་བ་ཡིས་བ་ནི་མ་རེད། ཅེས་བཤད་སོང་། ཨ་བོ་འཇའ་པས་དེ་ནས་བཟུང་ཡང་ཚོགས་སུ་བརྒྱུགས་སོང་། ཕ་དྲིན་ཅན་ངེད་གཉིས་ཉིན་རྒྱུན་དགོན་ནང་དང་ཐ་བ་ནང་ནས་ཉེ་ས་ཁྱིམ་མཚེས་སར་རི་ཉུལ་དུ་སོང་ཞིང་ཕ་དྲིན་ཅན་གྱིས་ཁོང་ཚོ་ལ་བླ་བྲང་གོ་རེ་དང་སིལ་ཏོག་འགའ་རེ་སྦྱིན། མཚམས་རེ་ང་རང་ཁྱིམ་འདུག་དང་ཇ་མ་བྱས། ཕ་དྲིན་ཅན་རི་ཉུལ་རེ་འགྲོ་འདུག་དགུན་ཟླ་འགོ་མ་ནང་ཞིག་ཡིན་རྒྱུ་རེད། རི་ཐང་ཀུན་སྐྱ་བོར་གྱུར་འདུག་ཉིན་གུང་ཞིག་ལ་དགོན་པའི་གཡས་ལུང་། ཆོས་ལུང་གོང་མ་སྟག་རི་ཁྲི་བ་ཚང་གི་རྩིབ་ཞིག་ནས་མེ་ཤོར་ཏེ། རི་མེ་འབར་ནས་དགོན་པའི་གཡས་རི་ངོས་སུ་ཐོན། ཨ་ཁུ་ཐམས་ཅད་དགོན་པའི་སྐོར་ལམ་དུ་གྲལ་བསྒྲིགས་ནས་མེ་མི་ཡོང་བའི་སྔོན་འགོག་བྱས་ཡོད་ལ། མེ་འབར་ནས་སྐོར་ལམ་ནང་ཅུང་མ་ཐོན་གོང་དུ་ཨ་ཁུ་ཐམས་ཅད་བརྒྱུགས་ནས་མེ་བསད། དེ་དུས་རླུང་འཚུབ་ཞིག་བརྒྱབ་ཡོང་བར། མེ་ལྕེ་དགོན་པའི་རྒྱབ་རི་ངོས་ནས་འབར་ཏེ་ཉག་བརྒྱབ་སོང་། དགོན་པའི་རྒྱབ་རི་ངོ་ཚ་དཀར་ནག་བྱས་ཡོད་པ་ལས། མིའི་དགོན་པ་ལ་སྐྱོན་ཅི་ཡང་མ་བྱས། ཨ་ཁུ་ཚོས། ཆོས་སྐྱོང་སྲུང་མས་མེ་ཁ་བསྐོར་སོང་ནི་རེད་ཟེར་འདུག་ལ། དེ་ཡང་ང་རང་ཡིད་ཆེས་འདུག་ཅུང་མ་འགོར་བར་ཁངས་ཆར་ཕྱི་མ་ཞིག་གིས་མེ་བསད་སོང་། ད་ཐེངས་ཀྱི་ལེ་ཚན་བཤད་མཚམས་འདི་ནས་འཇོག་རྒྱུ་ཡིན་ལ། ཁྱེད་རྣམས་ཀྱིས་སེམས་གཏད་ནས་གཟིགས་པར་ཐུགས་རྗེ་ཆེ་ཞུ། ལེ་ཚན་རྗེས་མའི་ནང་དུ་ད་རུང་རང་སེམས་དགའ་སྐྱོ་སྡུག་གསུམ་གྱི་རྒྱུ་མཚན་མང་བོ་མུ་མཐུད་དུ་ཞུ་རྒྱུ་ཡོད་པས། ཁྱེད་རྣམས་ཀྱིས་ ཁ་ཏེར་བཞུགས་བཞུགས་མཛད་པ་དགའ་བསུ་ཞུ།